དེ་སྒྲ་མཐུན་པ་མ་རེད་བ་གི། རྒན་གྱི་བསགས་པ་ཡིན་པ་ལ་རིགས་མཐུན་གཉིས་བསགས་པ་འདུག་ཨ་ཡ། བསགས་པ་ལ། ཨོ་ཡ། ཨོ་བསགས་པ་ལ་ད་དེ་འདྲའི་གི་རྒྱན་ཡོད་རྒྱུ་དེ་ཡན་ཆད་དེ་ངེས་པར་དུ་བསགས་དགོས། ད་ག་རེ་རེད། དེ་འདྲའི་གི་བསགས་བསྡད་པ་དེ་ལ་ 16་བ་རེད། 16་བ་དེ་ལ་རིགས་མཐུན་ས་རྡུལ་གཉིས་མཉམ་དུ། ས་རྡུལ་གཉིས་མཉམ་དུ། ཨོ་དེ་ཆ་དངོས་གནས་རེད། ད་དེ་ནས་ས་རྡུལ། ད་ས་རྡུལ་གཉིས་རེད། འཁོར་ན་རྡུལ་ཕྲན་ཕྲ་རབ་གཞན་དག་ དེ་ག་རེ་རེད་ཟེར་ཡོང་དུས་ང་རང་ཚོ་གི་དབུ་མ་ལ་རིགས་པ་ཐུང་ཐུང་དེ་ཧ་གོ་རེད། ཁྱེད་རང་ཚོ་གི་རྡུལ་ཕྲན་ཆ་མེད་ཁས་ལེན་གྱི་འདུག་གྲོགས་ཀྱིས་ཅིག་ཅར་བསྐོར་བ་ན་ཟེར་དེ་ཏག་ཏག་གོ་ཐུབ་རེད། ད་མཐའ་མ་ཁྱེད་ཀྱིས་དེ་འདྲའི་བཞག་རེད། ད་གྲོགས་ཀྱིས་ཅིག་ཅར་བསྐོར་དུས་ད་ཁྱེད་རང་ཚོ་དེ་ལབ་ཀྱི་འདུག་དེ་འདྲ་ཡིན་དེ་བས་ཚ་ཅེ་ཅེ་ལ་ཐོག་ཡོད་རེད། ཐོག་དེ་ན་ཤར་ལ་རིག་པའི་ཆ་དེ་གི་ནུབ་ལ་རིག་རེད་ཟེར་རིགས་པ་དེ་གཏོང་འདུག་དེའི་ནང་ནས་ཤོག་ལོ་ག་རེ་གོང་རེད་ཟེར་དུས་ཨོ་རྡུལ་ཕྲན་ཚོགས་ཀྱི་ཆ་མེད་ཁས་ལེན་མཁན་དེ་ཚོ་གི་ཡང་དེ་ནས་ཅེ་ལ་གྲོགས་ཀྱིས་བསྐོར་བསྡད་པ་དེ་དེ་ནས་ཏག་ཏག་ཧ་གོ་རེད། གྲུབ་མཐའ་གོང་མ་ལ་ཡང་དེ་ག་རང་རེད། ཨོ་ད་དེ་ནང་དེ་ཅེ་ལེན་ཚུལ་དངོས་གནས་དེ་ནས་ག་རེ་ཟེར་དགོས། ལྡན་མིན་འདུ་བྱེད་ཆགས་ཚེ་གྲུབ་དུས་ལྡན་མིན་འདུ་བྱེད་ཀྱི་ཅེ་ཅེ་གྲོགས་དེ་ཅིག་ཅར་དེ་འདྲ་དེ་འདྲའི་ཅེ་རེ་མང་དེ་ནས་རྡུལ་ཕྲན་ཅེ་ནམ་མཁའ་ནང་ཆུ་ནས་མེད་པ་ཆགས་རྒྱུ་མེད་རྒྱུ་འགྲོ་འདུག་འདུག་དེ་འདྲ་ཡོད་སྲིད་མ་རེད།